ད་ང་ཚོ་ནི་མཁྲིས་པ་ན་ན་མཁྲིས་པ་ལ་ཕན་བདེ་སྨན་གྱིས་ཟ་དགོས་ནི་རེད་དུས་དཔེ་དེ་བཞིན་དུ་སྡུག་བསྔལ་ཞིག་ན་བསྡད་ནི་རེད། ད་ལྟ་ངེད་ཚོ་ཚང་མ་སྡུག་བསྔལ་གྱི་ལས་ར། དེ་སྡུག་བསྔལ་འདི་གནས་སྐབས་རེ་ཆུང་ཙེ། མཐར་ཐུག་ལས་རྩ་བ་ནས་མི་ལུས་དེ་འདས་ཏེ་དམ་པའི་གི་ཆོས་སྒྲུབ་ཀྱི་རེད་ན་བ་མ་རེད། བ་ས་གི་དེ་ཁྱེད་རང་ཉམས་མྱོང་ཡོད་ཀྱི་རེད། ཚེ་ཆུང་ནས་ད་ལྟའི་གི་བར་དུ་མི་ལས་ཨ་དེ་མེད་མི་བྱེད་ཨ་དེ་མེད། ཚང་ཚང་དེ་ཕ་ཆེན་ཚེ་ཤེས་ཉེ་འོ་ཉུས་སུ་ཡོད་ཅེས་ཤིག་ག་ལས་ང་ཚོ་དེ་འདྲ་བརྗེད་ཉེ་གི་རེད། དེ་ལ་དཔེ་མ་སྲིད་པའི་ལས་ཀ་མང་པོ་ལས་ཉེ་རེད། སྐད་ཆ་མང་པོ་བཤད་ཉེ་རེད། མཚན་གྱི་བསམ་བློ་མི་གཏོང་དགུ་གཏོང་གཏོང་ཉེ་གི་རེད། དེ་ནས་གཏོང་མི་ཉེ་བ་དེ་མི་ལས་གཏོང་ཉེ་གི་རེད། དེ་ད་ལྟ་སྡུག་བསྔལ་མི་ལས་ཐུག་མེད་གི་རེད། ང་རང་ཚོ་སྡུག་བསྔལ་མི་ལས་ཐུག་རྒྱུ་ཕི་ན་ཁོ་ཚོ་སྡུག་བསྔལ་ཇེ་ཆེ་ལ་རེད་པའི་ཨེ་དེ་བྱེད་ནོ། ཨ་ཡིས་ང་འོ་ཆེར་དེ་ཁོ་འོ་ཆེར་དེ་སོང་སོང་འདྲ་མ་གཏོགས་ཆུང་སུ་སུ་སུ་གཅིག་ཡོད་མ་རེད། ད་འོང་གི་རི་ནོ་འདྲ་འདྲ་འདྲ་སྡུག་བསྔལ་ཇེ་ཆེ་མ་གཏོགས་སྡུག་བསྔལ་མི་རེ་རེ་བརྗོད་མ། ད་བསམ་བློ་གཏོང་ལུགས་ནོར་སུ་སུ་རེད། ད་ཁྱེད་གཏོང་དགོས་རེད་ཟེར་ན་ཁྱོད་ནི་བསམ་བློ་གཏོང་དགོས་རེད། དེ་འཇིག་རྟེན་གྱི་བྱ་བ་དེའི་རྩལ་ཐུག་གི་ཅི་རེད་ན་ཁྱེད་ནོ་འདྲ་ཡིན་ན་མི་ཤ་ཕོ་མོ་རེད། བ་རྒྱུའུ་གསོ་རྒྱུ་རེད། ཕ་མ་གསོ་རྒྱུ་རེད། དེ་ངའི་ནི་ཐོག་ཁ་དྲོ་ཆེན་པོ་ཅིག་རེད་འགྲོ་རེད་ལ། དེ་ནས་བ་མི་དང་ད་རྒན་རྒོན་འདྲ་གི་ལ་ཚོ་རེད། འདི་ནོ་འདྲ་ཡིན་ན་འཇིག་རྟེན་པས་གཏོང་ཨོ་དོ་བཏགས་གི་རེད་ད། ཨོ། ད་དུས་ཚོད་དུ་མ་སོང་ན་རྫོགས་ཚར། ཤུགས་ཚད་དུ་མ་སོང་ན་འགྲོ་ཚར་རེད་རེད། དེ་ཕེ་བློས་གཏོང་ཨོ་དོ་ད་ཆོས་ཀྱི་འཇུག་ཨོ་དོ་ད་གི་རེད་རེད་དོ་ཡག་མོ་ཡོད་རེད་རེད། དེ་བྱས་ནོ་ལོ་ཉུང་ནོ་འདྲ་ཡིན་ན་ད་གནས་སྐབས་གཅིག་ནས་ལོ་ཁ་ཤས་ལ་དཀའ་ལས་ང་ཚོ་མི་བརྗེད་ཁ་མེད་རེད་དེ། གཙོ་བོ་དེ་དེ་ནི་དམ་པའི་གི་ཆོས་ལ་བསམ་བློ་ཐོངས་དང་དེ་སྡུག་བསྔལ་འདི་ཆུང་རུ་ཆུང་རུ་འགྲོ་རེད། དཔེར་ན་ང་གཉིས་སོ་ས་ཆོས་ཁོམ་ཚོ་རེད་ཟེར་དེ་ལ་སྔ་མ་ནས་ཆོས་རིག་ཁོ་རྒྱུ་མ་ནི་ད་ནི་ཤི་མོ་གྲོ་ཧོམ་གྱི་རེད་དེ། ཆོས་ཁུ་ཤི་ཚ་ཟེར་ཟེར་ནི་མི་ཆོག་ཅོག་རེད་ལས་མི་དེ། འོ་དེ་ནི་དེ་འདྲ་འདྲ་རེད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 ་ད། དེ་ལྟར་དུ་ཡིད་ལ་བཟུང་བས་ད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་འབྱུང་གི་སྒོ་དེ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་ཡིན་ད་ཟེར་དྲན་གྱི། ཆོས་ཟེར་གྱི་དེ་མེད། ཆོས་ཟེར་གྱི་དེ་བླ་ཆེན་པོ་བཟོ་མཛད། དཔལ་འབྱོར་སྒྲུབ་མཛད། རྙོག་དྲ་བཙོང་མཛད། མི་ཐུབ་པ་བཟོ་མཛད་ཆོས་མ་རེད། རང་གཞན་སྐྱེ་རྒས་ཡོངས་སུ་རྫོགས་པ་ལས་བདེ་སྐྱིད་འབྱུང་མཛད་ཀྱི་སྨན་ལྟ་བུ་དེ་རེད། དེའི་རྒྱུ་མཚན་གྱིས་ངོ་ཆེན་རྡོ་རྗེ་འཆང་གིས་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་གསུངས་པ་རེད། འགྲོ་བ་ཐམས་ཅད་ཀྱི་བདེ་སྐྱིད་འབྱུང་བའི་སྒོ་འདྲ་དེ་ཆོས་འདི་རེད། དེ་རེད་མེད། དེ་གནས་སྐབས་ཙམ་གྱིས་མ་གཏོགས་ཟད་རྒྱུ་གི་བདེ་སྐྱིད་ཐོབ་ཐུབ་ལེ་མ་རེད། ལུས་པོ་ལ་ཟད་རྒྱུ་གི་བདེ་སྐྱིད་ཐོབ་ཐུབ་ལེ་དེ་སེམས་ཀྱི་བདེ་སྐྱིད་ཐོབ་ལེ་མ། ཁྱོད་སེམས་སྡུག་སྡུག་ཅིག་ཅིག་ཟ་མ་ཇོག་ཙེ་ཅིག་ཞིང་གྲོ་སྡུག་བློ་ལས་གྱོད་ཡག་མོ་ཞིག་སྐྱེས་འདུག་སེམས་ཇེ་སྡུག་སྡུག་རེད་འགྲོ་ལེ་ཟེར་ན་སེམས་ཞིག་རྒྱུ་ཡོད་མ་རེད། སེམས་སྡུག་སྡུག་གི་སྐབས་ན་དམ་པའི་ཆོས་ཀྱི་སློབ་གསོ་ཅིག་བྱེད་དགོས་ལེ་ན་དེ་མ་ཐག་ཏུ་སྐྱིད་པོ་རེད་འགྲོ་རྒྱུ་དེ་བསླུ་བ་རྩ་བ་ནས་ཡོད་མ་རེད། དེ་རྒྱུ་མཚན་ཅི་ལ་བརྟེན་ནས་འབྱུང་འགྲོ་རེད། དཔལ་འབྱོར་དང་གོ་གནས་ཀྱི་བདེ་སྐྱིད་དེ་སྤྲོད་མི་ཐུབ། ཆོས་ལ་བརྟེན་ནས་བདེ་སྐྱིད་དེ་སྤྲོད་ཐུབ་པའི་གི་རྒྱུ་མཚན་དེ་རེད། དེ་བྱས་ན་ཡིན་ཤེས་ཀྱི་ད་དགེ་བ་ལ་ནི་མི་དགའ་མེད། བདེ་བ་ལ་དགའ་ནས་བཟུང་སྟེ་ཆོས་སྒྲུབ་གི་རེད། དེ་ང་རང་ཚོ་བསོད་ནམས་འདི་འདྲ་ཡོད་རེད་ལ་ཚོ་རེ་རྒད་པོ་གི་ཆོས་སྒྲུབ་གི་རེད། ལོ་ཉུང་གི་སྒྲུབ་གི་མ་རེད་བསམ་སོང་རེད། གྲྭ་པ་ཨ་ནེ་གི་ཆོས་སྒྲུབ་གི་རེད། མི་ཤ་ཕོ་མོས་སྒྲུབ་གི་མ་རེད་བསམ་སོང་འདྲ་རེད། ད་དེ་ལ་བསམ་བློ་གཏོང་ཤེས་ན་ཆོས་སྒྲུབ་མི་དགོས་མི་འཇིག་རྟེན་ཁམས་ལ་མེད་ཟེར་བསམ་སོང་འདྲ་དེ་འདྲ་རེད་ཡོད་ལེ་རེད། ཚོ་རེ་ཟེར་ལེ་རུ་གོ་ཕྱུག་པོ་ར་ཆོས་སྒྲུབ་ཡོད་ཟེར་བ་རེད། ཕྱུག་པོས་ཆོས་སྒྲུབ་ཀྱི་བྱེད་རྫས་ཅི་ཡོད་མ། ཚོ་རེ་ཟེར་ལེ་ཨ་ད་རྒྱུ་ལ་སྐྱེ་བ་མ་རེད། ད་ཚོང་ལ་སྐྱེ་ཕོ་མ་རེད། དེ་དཔེ་ཆོས་འདྲ་སྒྲུབ་བསྡད་ན་ལོས་དགའ་ཟེར་དེ་འུ་ཅི་རེད་མ་རེད། ཚོ་རེ་ནི་ད་རྒས་ཚར་ན་ཆོས་སྒྲུབ་འདི་རེད་དགའ་ཡོད་ཟེར་རེད། དེ་འུ་ཅི་རེད་མ་རེད། ད་མ་གི་དགའ་དང་ལོས་དགའ་དང་ད་ཆོས་དེ་སུ་ཞིག་སྒྲུབ་ཀྱི་རེད། ནད་སྨན་སུ་ཟ་གི་རེད་གོ། ད་ངི་རིགས་ནོ་དུས་རྒྱུན། ད་དེ་བླ་མ་འཇའ་གཏོང་བཤད་མ་འདུག་དེ་ནི་ནད་པས་ཟ་གི་རེད་སོང་རེད་ལ་ཅི་ནི། ཨོ་ཡ། ཆོས་སུ་གིས་སྒྲུབ་གི་རེད། བདེ་བ་ལ་དགའ་སུ་དགའ་འདུག་ན་དེ་གིས་སྒྲུབ་གི་རེད། བདེ་བ་ཆེ་ནོ་ཨ་དགའ། བདེ་བ་ལ་མི་དགའ་མི་ཕྱུག་པོ་ཨ་འགན། བདེ་བ་མི་དགའ་མི་སྤྲང་པོ་ཨ་འགན། བདེ་བ་ལ་མི་དགའ་མི་ལོ་ཉུང་ཨ་འགན། སུ་གཅིག་མེད་གི་ལ། ད་སྒྲུབ་ཤེས་ན་ནི་དེ་ནི་ཚང་མས་སྒྲུབ་ཤེས་གི་རེད། དེ་ཚང་མས་སྒྲུབ་སུ་མེད་ག་ཅི་རུ་དགོས་འདུག་ན་དེ་སྒྲུབ་མི་ཤེས་ཡ་ཅི་བཟོ་འདི་བཟོ་མེད་ཀྱི་ཡོད་ལ་མ་རེད་ལ། ཨོ་ཡ། དེ་ནི་དེ་འདྲ་འདྲ་རེད། ད་དཔེར་ན་ང་ཚོ་རྒྱུ་མི་དགའ་མི་སུ་མེད་གི་ལ། དེ་ཚང་མར་རྒྱུ་མེད་ག་ཅི་རུ་དགོས་འདུག་ལས་འོང་རེད་གི་ལ། དེ་ཆོས་སྒྲུབ་དགོས་དེ་བརྩི་དགོས་དང་ཚང་མས་སྒྲུབ་སུ་མེད་ག་དེ་ཅི་རུ་དགོས་འདུག་ལ། དེ་རང་ལ་ལས་འོང་མེད་སྐལ་བ་མེད་འདུག་ལེ་རེད། ད་ང་ཚོ་ལ་ལས་འོང་དང་སྐལ་བ་ཡོད་ལེ་ར་དམ་པའི་ཆོས་དེ་སྒྲུབ་དགོས་ལེ་རེད།